ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་ད་མར་ཐོན་འགྲོ་ཡིན། དྷ་རམ་ས་ལ་ཐོན་འགྲོ་ཡིན། ཁ་སང་ང་ཚོ་ཏ་རིག་12ལ་ཨ་ནི་གོང་ས་མཆོག་མཇལ་ཁ་ཞུ་ཡས་ལ་ཐོར་འགྲོ་ཡིན་པ། ཨ་ནི་མདང་དགོང་ཉིན་གུང་ཕོན་ནས་ས་ཐོབ་ཀྱི་ཡོད་ཀྱ། ཨ་ནི་འདི་བྱས་ང་ཚོ་ཡར་ཐོན་འགྲོ་ཡིན་ར། ད་ད་རིང་སང་ཉིན་ཞུ་ཡས་ཚོའི་དྲུག་པ་ལ་རེད། ང་རེ་ཞིག་ན་དཔེ་མ་སྲིད་པའི་ད་ཡོད་ཨེག་སའི་ཊེཌ་འདུག་ཡ། ག་ཞིག་ན་ད་ངའི་ལའིཕ་ནང་ལ་ན་ཡ་རེད། ད་ངའི་བུ་ཆུང་ང་ཞིག་བསྟན་འཛིན་ཀུན་བཟང་ཉིན་བྱེད་ཉག་དེ་ཞིག་དེ། ཨ་མ་བི་ཉག་དེ་རེད། ཀུན་བཟང་ལ་ཉེ་ག་ངའི་མི་ཚེ་ནང་ལ་ད་གོང་ས་མཆོག་མཇལ་ཁ་དེ་འགྲམ་འགྲམ་འགྲམ་མི་འདུག་ཐེངས་མ་དང་པོ་རག་སོང་ཡ། ཕར་སི་ཊའིམ་ད་ང་ལ་འོ་དེ་ཅན་སི་རག་སོང་། ཨ་ནི་འོ་དེ་ང་རང་ཡོད་ཨེག་སའི་ཊེཌ་བྱས། ང་རང་ཡང་དངངས་སྐྲག་སྐྱེ་རེ་ཞིག་ད་ག་རེ་ཡར་ཞུ་འོང་ན་བསམ་ནས་ཡ། ང་ཡིན་ད་མེན་གཙོ་བོ་དེ་ད་ང་རང་བུ་ཆུང་ང་ཞིག་འདི་ལ་ཞུ་ཡ་ཡིན་ར། ངའི་བུ་ཆུང་ད་ལོ་4ལས་འོང་ར། ཁོ་དེ་སྤུ་གུ་གཞན་པ་དང་ཟེར་ན་སྐད་ཆ་བཤད་ཁག་པོ་དང་འོ་དེ་ད་ང་འདི་སྒང་ལ་འདི་ཟེར་ཞུ་ཡ་ཡིན་པ། ཨ་གཅིག་ཡ་ཁོ་ཡོད་འཚུབ་དེར་ཡོད་རེད་ཡ། ད་འོ་དེ་ང་ག་འདི་སླ་འོང་ན་བསམ་བསྡད་ཡོད། ད་ཕ་ནས་ད་ད་ཡ་ར་ག་འདི་སླ་འོང་འདུག་འོ་དེ་འདི་བྱས་ཡིན། ང་རང་ད་དམིགས་བསལ་ནས་ཁ་ཞུ་ཡ་མེད་ར། ད་ལྟ་བར་དུ་བླ་མ་ཐུགས་རྗེ་བཀའ་དྲིན་ད་ཁ་ལོར་བདེ་བོ་ཐང་པོ་ག་རེ་ཡིན་ནས་དཀའ་ངལ་རོ་ཡིན་ནས་ཁ་འཕྲད་མ་སོང་། ནས་ང་རང་བུ་ཆུང་སྒང་ལ་བལྟས་ཤིག་ཞུ་ཡ་ཡིན་ར། ཨ་ནི་ཨ་མ་ཉིན་བྱེད་རྐང་པ་ན་བ་རེད། ཨ་མ་འོ་དེ་ཨ་མ་མོ་རང་ཡན་ད་ཞིག་ཡར་ཞུ་ཡི་ར། ཨ་ནི་སང་ཉིན་ཞུ་ཡ་ང་ཚོ་ཡན་ད་རེ་བ་ཚོད་དྲུག་པ་ལ་མཇལ་ཁ་ཡོད་རེད། ཨ་ནི་བརྙན་ཐུང་བཟོ་ཡ་ད་རག་མ་ཡིན་ནས་ཕ་གི་ལ་པར་རྒྱག་ཡི་འདུག་ལ་ཟེར། ཨ་ནི་པར་དང་ཚང་མ་དེ་ནང་ལ་ཨབ་ལོཌ་བྱེད་བཞག་པ་ར། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ཉིན་བྱེད་གོང་ས་མཆོག་མཇལ་ཁ་མ་རག་ཐག་ས་ཆ་ཐག་རིང་པོ་བསྡད་པ་ཡིན་ན། ཨ་ནི་ངའི་བརྙན་ཐུང་བརྒྱུད་ནས་ཨ་ནི་པར་ལ་བལྟས་ནས་ཨ་ནི་སོ་སོ་མཇལ་ཁ་རག་ཡིན་བསམ་ནས་སེམས་པ་ནང་དད་པ་སྐྱེས་བྱས་ཨ་ནི་སྨོན་ལམ་བརྒྱབ་ན་འགྲིག་གི་རེད་ན་ཞུ་ཡ་ར། ཨ་ནི་ད་ལྟ་ང་ཚོ་ལམ་ཁར་འགྲོ་དུས་ད་ང་ཚོ་སྤུ་ན་ཁ་ས་ཨམ་ལ་ཞུ་དུ་ར། འོ་དེ་ལུང་པ་ནས་ཡ་གེ་སྟངས་ན་ཨམ་ལ་ཞུ་རེད་ས། འོ་དེ་བ་ནས་སོ་ང་ཚོ་དེ་ནས་ཡར་འགྲོ་དུས་ཡོད། ཚ་བ་ཡོད་དེ་ཡང་སྒེའུ་ཁུང་ཚང་མ་རྒྱབ་སྟངས་ཚོ་ཨེ་སི་བཏང་བསྡད་དེ་ཡང་། ཡང་ག་ག་ངས་ཤེས་ཨེ་སི་དེ་རྒྱུན་རིང་པོ་བཏང་ལ་ཡང་ཞེ་མེད་ཡང་ཡང་འགྲོ་ཞིག་དེ་ཡང་དཔེ་དཀའ་ལས་འདུག་ད་འགྲོ་དེ་ཡོད། ང་ཚོ་ཕར་ལ་རུམ་བླངས་ནས་ཡོད་ར། ཁ་ཤས་ཨ་མ་རྐང་པ་ན་བ་ར་ཡ། ང་ཚོ་སྤུན་ཀྱག་ཡོད་རེད་དེ་ཡིན་ནའི་ཨ་ཅག་ཅིག་ཁང་པ་ཏིས་བ་ལ་ཡོད་ར། མ་ནས་ཤེས་གཙུག་ལག་ཁང་ཏིས་གོམ་པ་རྒྱག་འོ་སི་མི་འདེ། ཨ་ནི་ཨ་མ་རྐང་པ་ཚང་མ་སྐྲངས་བསྡད་འདུག་སྙིང་རྗེ། རྐང་པ་ཚང་མ་སྐྲངས་བསྡད་འདུག་ཡ། འོ་དེ་མིན་ཏེ་ཨ་ནི་ང་ཚོ་རུམ་བླངས་ཡིན་པ། ཁ་སང་གཙུག་ལག་ཁང་འགྲམ་ཁོ་རང་ལ་རུམ་གཅིག་རག་ས། སྒོར་མོ་2500ཡིན་དེ་རེད་ཤག་ས། ཨ་ནི་སྒོར་མོ་2000ལ་རག་སོང་ང་ཚོ། ཨ་ནི་འདི་རུམ་འདི་ངས་རྗེས་ནས་ཕ་གིར་སླེབས་ནས་རུམ་ཊུར་བྱེད་འོ་ར། ཨ་ནི་ཁྱེད་རྣམ་པ་ཚོ་མཇུག་མ་ཡང་མཇལ་ཁ་རོ་ར། ཨ་ནི་ཡང་འདི་རུ་ཤི་བ་རེ་ཤི་ན་རུམ་དེ་དེ་ཡིན་ན་ཨ་ནི་བ་ལ་རུམ་དེ་ཡ་ཞིག་མིང་དང་ཕོན་ནམ་བར་བྲིས་བཞག་གོ། ཨ་ནི་ཁྱེད་རང་ཚོས་བྱས་ནས་དེ་ལ་ཀོན་ཊེག་བྱེད་ན་འགྲིག་གི་རེད། ད་རང་འགྲོ་ཞེས་ཨ་ནི་སྟོན་གྱིན་སྟོན་གྱིན་བྱེད་གོ། ལམ་ཁ་ཚང་མ་ཡིན་དེ་རེད་ཤག་དེ་ཊར་ནིང་ཊར་ནིང་དཔེ་མང་པོ་ད་དེ་མ་འདི་སོ་ས་དེ་ཡིན་ད་ཚང་མ་ཊར་ནིང་རེད་ཤག་དཔེ་གོ་ནས་འདུག་བྲག་ཕུག་དེ་བྲག་ཕུག་ཐོན་སོང་། ད་དེ་ཕ་ཆུ་ཡོད་འདུག་ཕ་ཆུ། ཕ་ཆུ་དེ་འདུག जाम लगा है, जाम। वो सीधे वाले में जाते हैं ना हमने? हाँ, यहाँ से चलो, यहाँ से। ད་ང་ཚོ་གཙུག་ལག་ཁང་སླེབས་སོང་། དེ་གཙུག་ལག་ཁང་། ཨ་ནི་རུམ་དེ་ནས་ཡར་རེད་ཤག་དེ་ནས་ཡར་ཕྱིན། ཧེ་གང་གང་ད་ཟིང་རྒྱ་ག་ལ་ཞིག་ད་འོ་དེ་རེད་ཤག་སྟོན་གོ། ད་ང་རུམ་སླེབས་ས་ཡིན་ར། རུམ་ནས་མར་ནས་གཟུགས་པོ་བཀྲུ་དགོས་བསམ། གཟུགས་པོ་ཚང་མ་ཐལ་ཡོད་ཤག་ཞོགས་ཀས་བཀྲུས་ཡིན་ད་ར་ཡ། ཊེ་རེ་ཝལ་བྱེད་ར་མ་གཟུགས་པོ་ཚང་མ་ཐལ་ཤག་གདོང་པ་དང་གདོང་པ་གཉིས་གདོང་པ་ཡོད་ཤག་ར་ཤག་ཐལ་ཡོད་ཤག་ཟེར་ནག་རི་ནག་ཤག་ད་འོ་དེ་ཁྲུས་རྒྱག་དགོས་ས་ཨ་འདི་ཁྲུས་ཆུ་ཉོ་ནས་ཡིན་པ། ཁྲུས་ཆུ་ཉོས་བྱས་ཨ་ནི་མི་བོད་པ་ཞིག་འགྲོ་དེ་ཤག་ཧང་སང་ཏོག་ད། ཁྲུས་ཆུ་ཉོས་ཨ་ནི་འདི་བྱས་པ་ཁ་ལག་ཞིག་ཉོས་ཡིན། ད་ནི་ཨ་ནི་གཞན་དག་ཚོང་ཁང་སྡེ་བ་ལ་ཨ་ནི་འགྲོ་ཅ་ལག་འགྲོ་དེ་སི་སུ་ར་སྒོ་ཕྱེ་ཞོག་དེ་ནས་ཉོས་ཡིན་པ། ད་ཁ་ལག་གང་ཉོ་དགོས་ན་གང་ཞིག་གོ་ད་ཕྱི་པོ་ཤ་ཟ་ཡ། སོང་ཕ་ལ་མོག་མོག་འགྲོ་ཞིག་སོང་ད་ཅིག་བཏང་། འོ་དེ་ལ་མོག་མོག་འགྲོ་ཞིག་བཙོང་ཡོད་ཟེར་འོ་ད་ཅིག་བཏང་འོ། ནས་ཁོ་འགྲམ་ལ་མོག་མོག་རག་འདུག་མོག་མོག་ཉོ་ནས་ཡིན། ད་ཡང་མོག་མོག་ཟ་ར་སུ་ད་མེད་གཟུགས་པོ་བཀྲུས་མོག་མོག་ཚ་བོ་ཚ་བོ་ཟ་ཨ་ནི་དེ་སེང་ཞེས་དེ་ལོག་རེད་ཚོད་ཞི་བ་ལོག་ད་ཉང་ས་གཉིས་སུ་ཡོད་ནང་ཞིག་ད་ལྟ་དང་པོ་དང་པོ་ང་ཚོ་བསྡད་ས་དེ་དེ་ནས་ཡར་རག་སོ་ཁྱེད་ཚོ་ཅན། སྡེ་བ་ལེན་ཁང་པ་མ་རག་ན་འདི་ཕ་གི་ག་ལི་སྟོང་པ་ཞིག་ད་འོ་ན་འདུག་ཨ་ཉེ་ཅན་རུམ་ཊུར་ཞིག་ར་འོ་ན་སྟོན་ཤོག་ར། ཨོ་ད་ང་དེ་མོག་མོག་རག་སོང་། ཨ་ནི་འདི་ཁྲུས་ཆུ་དེ་རག་སོང་ཡ། སོ་འཁྲུ་སོ་མེད། ཨ་ནི་ཤམ་པུ་རོ་དེ་སོ་ཉོས་ཡིན། ཨ་ནི་ད་མོག་མོག་ཉོས་ད་དེ་ནས་འགྲོ་དེ་ཡོད། ང་ཚོ་དེ་སྤུན་ཀྱག་ཡོད་རེད་ད་ར། སྤུན་ཀྱག་ནང་བསྡད་ཕྱིར་ད་ར། ནམ་ཉི་མ་ཡིན་ན་ང་ཚོ་སྤུན་ཀྱག་ནང་བསྡད་འོ། ཨ་ནི་ད་ལྟ་དེ་ཨ་མ་སྙིང་རྗེ་རྐང་པ་ན་དེ་ད་རྐང་པ་མར་སྐྲངས་ཤག་འོ་དེ་མི་འདུག་ཨ་ནི་ཨ་ཅག་ཞིག་རྐང་པ་དེ་ཐོག་ས་གསུམ་པ་ཞིག་བ་རྩ་བ་ར་ཡ་སྐས་འཛེག་མང་པོ་འཛེགས་དུས་མེ་ལོང་ཝང་ཞིག་དེ་མ་སི་ལ་ཡོད་ཡ། ཨ་མ་ནི་ཨ་ནི་དཀའ་ལས་དོ་འོ་དེ་ད་འདི་དེ་ལ་ཨ་ནི་འདི་འགྲམ་དེ་ལ་རུམ་ལག་དེ་ལ་ས་ཨ་འདི་རུམ་ལག་རེད་དེ་ལས། ཧའི་ཚང་མ་ལ་གུཌ་མོར་ནིང་། ད་ཆུ་ཚོད་4་པ་བཞི་ཆ་རེད་ཤག་ཆུ་ཚོད་4་པ་ལངས་ཡིན་པ་ད་རིང་། ད་རིང་མཇལ་ཁ་ཡོད་རེད། འོ་དེ་ཡང་ཆུ་ཚོད་4་པ་ལངས། ཁྲུས་བརྒྱབ་ད་ཚང་མ་འདི་ཆུ་ཚོད་ཡིན་ང་ད་རེད་འདི་ཆུ་ཚོད་ཡིན་ལ། བུ་ཆུང་ཉལ་དུ་ཤི། ཀུན་བཟང་། ཀུན་བཟང་། ཀུན་བཟང་ལངས་མ་མ། ཨོའི། ལས་ཁོ་ལ་ཡང་ཅིམ། ལངས་མ་ལངས། ད་ང་རེ་ཌི་བྱེད་ས་ཡིན། ཨ་ནི་ང་ཀུན་བཟང་བི་ཤ་སོ། ཀུན་བཟང་ཕྱུ་པ་གྱོན་མེད་ཡ། ཕྱུ་པ་གྱོན་ན་ནི་གྱོན་མ་སྟེ་ངུ་ནི། ཕྱུ་པ་གྱོན་ཤོག་ཕྱུ་པ་གྱོན་ཤོག་མ་མ་ཕྱུ་པ་གྱོན་ད་ནི། ད་ཡིན་ནི་རྒྱབ་ལོགས་ལ། ང་རེ་ཌི་བྱས་ཨ་མ་བི་རེ་ཌི་བྱས་རེད། ཀུན་བཟང་པིས་བྱེད་ན་པིས། ཨོ་ད་གཙུག་ལག་ཁང་ནང་ལོགས་འཛུལ་ཡིན། ཨ་ནི་མཇལ་ཁ་ཞུ་རེད་ར། མཇལ་ཁ་ཞུ་བ་འགྲོ་ཡ་ཡིན། ཨ་ཡ། ཁྱེད་རང་ཚོ་ལ་སྟོན་ཡ་སྟོན་ཤོག་ཕལ་ཆེར་ནང་ལ་མོ་བལ་འཁྱེར་ཆོག་མ་རེད་ཡ། ནང་ལོགས་བརྙན་ཐུང་ལ་ཟེར་ར་མ་ཡིན་ན་ང་ཚོ་པར་དེ་རྒྱག་རུ་རག་ལ་ཡོད་དུ་ར། འོ་དེ་ཨ་ནི་པར་དེ་རྒྱག་ནི་ངས་པར་ཨབ་ལོཌ་བྱེད་གོ། ཨ་འདི་ང་ཚོ་འགྲོ་དེ་ཡོད། ལས་གཙུག་ལག་ནང་ལོགས་འཛུལ་ནས་ཚང་མ་ཡིན་འདུག་ཨ་ནི་དེ་ལ་ཅེག་ཨིན་ཅིག་བྱེད། ཨ་ནི་དེ་ནས་ཡར་འགྲོ་ཡ་ཤག་ང་ཚོ་སྔ་པོ་སླེབས་ཡིན་ས་རེད་ཡ། ཞོགས་ཀས་ཆུ་ཚོད་5་དང་ཕྱེད་ཙམ་ལ་སླེབས་ཡིན་པ། 5་ཕྱེད་ཙམ་ཤག་ད་ལྟ་ཕལ་ཆེར་ང་ཚོ་དང་ཤོས་འགྲོ་ཡིན་ས་རེད་ད། འགྲོ་དེ་ད་དེ་ནས་ཡང་བི་ཌིའོ་རྒྱག་འགྲོ་རག་མ་རེད། ཁྱོད་རང་ཚོ་རྒྱག་རག་པ་ཞིག་ན་ངས་རྒྱག་པ་རག་རྒྱག་མ་རག་ན་ནི་དགོངས་པ་མ་ཚོམ་ན། ཨོ་ད་དེ་མི་མང་པོ་སླེབས་འདུག་ང་ཞོགས་ཀས་སླེབས་ཡོད་དེ་ཞོགས་སླེབས་ན་ད་མང་པོ་འདུག་ཀུན་བཟང་དེ་མི་འདུག་ཀུན་བཟང་རྒྱབ་ལོགས་རྒྱུག་དེ་ང་ནི་ཐང་བོར་བྱས་སོང་། ནས་ཕྱིན་ར། ཡ་ད། སྐུ་མདུན་མཇལ་ཁ་ཚར་སོང་། ད་དེ་ཞལ་ལག་ཚང་མ་བསྡད་དེ་ཡོད། ནས་ང་ཚོ་ཀྲུང་ཧྭ་དང་ཚེ་གཟུངས་ཕྲེང་སྔགས་ཡིན་ན་རབ་གནས་ཞོལ་དྲན་པ། འོ་དེ་གོ་དེ་ཡོད། ཕ་ནས་ནི་ཚུར་ལས་ར་དེ་ལ་སི་ཀེ་ནར་འདུག་འོ་དེ་མོ་བལ་ནས་སི་ཀེན་བྱས་རེད་ཤག་དེ་སི་ཀེན་བྱེད་ད་སི་ཀེན་བྱེད་ར་ཨ་ནི་སོ་སོ་གུ་རུབ་ག་ཚོད་རེད་འོ་དེ་བཏང་ང་རེད་ཤག་འདི་ནང་ལ་མོ་བལ་ནང་ལ་པར་མ་བཏང་གི་རེད་ལབ་ཟེར་ཡ། མཇལ་ཁ་རག་སོང་། ད་འདི་ཆུ་ལོག་བསྡད་དེ་ཡོད། ང་ཚོ་ཚེ་གཟུངས་དང་ཕྲེང་སྔགས་རབ་གནས་ཞོལ་དྲན་པ་འོ་དེ་སྒུག་བསྡད་ཡོད། ཚ་བ་ཡོད། ཚ་བ་ཟེར། ངས་སྔོན་པོ་དེ། སྔོན་པོ་ནང་ལ་སེར་པོ་དེ། ཅི་ཅི། ཅི་ཅི། ཀྲུང་ཧྭ་རག་སོང་། ཚེ་གཟུངས་ཞོལ་དྲན་པ། ཀྲུང་ཧྭ་དང་ཡིན་ཏེ། ཁོ་འདི་རག་སོང་། ད་མར་ཐོན་འགྲོ་ཡིན། འདི་མི་མང་པོ་སླེབས་ཤག་ཨ་ནི་མར་ཐོན་འགྲོ་ཡིན། ཀྲུང་ཧྭ་རག་སོང་། ད་མར་ཐོན་འགྲོ། ད་བྲེག་ཕ་སི་ཅིག་ཟ། ཨ་ནི་མར་འགྲོ་འདུག་དེ་ད་མ་རེད། ཨ་ནི་ང་ཚོ་བྲེག་ཕ་སི་འདི་ན་འགྲོ་ཡིན། འདི་ཆུ་ལོག་དཔེ་ཚེ་དཔེ་ཡག་པོ་སོང་འདུག་ཨ་འདི་བྲེག་ཕ་སི་འདི་ན་ཟ་ཡིན། ད་ ལགས་སོ། ད་ཁ་ལག་སོ་སོ་ལས་ནས་ཞོ་ཡ་དེ་ལ་བྷི་རེག་ཕ་སི་ཨ་ནི་སི་པན། ཨ་ལུ་འདུག་ཆོ་ལེ་འདུག་འདི་ག་ཡིན་ན་ཁྱེར་འགྲོ་ཤིང་ས། འདི་ས་ལ་འདུག་འདི་ག་ཡིན་ན་ཤིང་འདྲ། འདི་ཤ་འདི་འདུག་ཨ་ལེ་ལ་ཕིང་འདུག་ན།